ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to ཆུ་བཟང་95 vlog. ཨ་ནི་མ་མཇལ་ཡུན་རིང་ཚང་མ་ལ་ཡ། ཨ་ནི་ད་དུས་ད་ར་སེང་འདི་ག་བ་སླེབས་པ་འདྲ་བོ་འདུག་རང་ཚོ་གེ་སི་ར་དར་ལྕོག་ཡོད་མང་པོ་འདུག་ཟམ་པ་འདུག་དར་ལྕོག་འདུག་རང་ཚོ་གེ་སི་འདུག་ཡ། འདི་ས་ཆ་འདི་ང་ཚོ་བིར་མ་རེད་ཡ། ཕལ་ཆེར་རང་ཚོ་གླེ་ཉིན་ཡོད་ན་རང་ཚོ་ཧ་གོ་གི་རེད། འདི་ས་ཆ་འདི་ག་བ་ལབ་ན། ད་ད་ལྟ་ང་ད་ལྟ་འདི་འགྲོ་དུས་གར་ཆ་འཕགས་པ། ང་དང་ང་རང་ནང་མི་ཕེ་མི་ལི་ཚང་མ་ཡོད་མཉམ་དུ་ཡ། ཕེ་མི་ལི་ཚང་མ་ལབ་ན་ད་མཉམ་དུ་གཅིག་ཡོད་མ་རེད་ཨ། སྙིང་རྗེ། ང་རང་གི་སྤོ་བོ། ཉི་མ་ང་ཚོ་ད་ཡོད་ན་མེད་ན་ངའི་ཕེ་བ་རེཊ་རེད་ར། ངའི་སྤོ་བོ་ངའི་ཕེ་བ་རེཊ་རེད། ཕེ་བ་རེཊ་རེད། ཨ་ནི་ང་ག་དུས་ནས་སྤོ་བོ་མཉམ་དུ་རྩེད་མོ་རྩེ་གི་ཡོད། སྤོ་བོ་མཉམ་དུ། སྤོ་བོ་ངའི་རྩ་ཆེ་གི་ཡོད་ར། སྤོ་བོ་ངའི་ཡག་ཤོས་འདྲ་བོ་རེད། ད་ལྟ་ལའིབ་ནང་ང་ལ་ཆུང་ཆུང་དུ་མང་ཤོས་ལྟ་མཁན་ང་ལ་ངའི་སྤོ་བོ་རེད། ཨ་ནི་འོ་དེ་སྤོ་བོ་ཁོ་རང་མཉམ་དུ་ཡོད་མ་རེད་ཨ། ཨ་ནི། ངེད་ཀྱི་ད་སྤོ་བོ་ཅིག་ཉི་མ་ཌྲིམ་འདི་རང་རེད་ཡོད། སྤོ་བོ་མ་གྲོངས་སྔོན་ལ་སྤོ་བོ་ལ་ཡོད་ད་ང་མ་ད་ཡོད། ང་མ་གྲོངས་སྔོན་ལ་གར་ཆ་འཕགས་པ་འགྲོ་ཡ་ཡིན། འགྲོ་ཡ་ར་ན་རི་ཚར་ལ་ཡ་ཆ་དེ་དུས་ང་ཚོ་ད་འགྲོ་ཡ་ར་པི་ལ་ནིང་འབྲི་དུས་ཡོད་ར། ཀྱི་མ་ལ་ཀོ་རོ་ན་ལས་ཨེ་འདི་རོ་ཆེ་དུས་ཙམ་པ་ནི་ཀོ་རོ་ན་གི་ནད་ཡམས་འདི་ལས་ས་ཨ་ནི་འགྲོ་ལོང་ར་ཡོད་མ་རེད། ཨ་ནི་ཁོང་གྲོངས་ས་སོ། ཨ་ནི་ I miss you སྤོ་བོ། ཨ་ནི། Always miss you ལབ་ངའི་སྤོ་བོ་ཡ་ནམ་ཡང་དྲན་པ་བརྗེད་ཀྱི་མ་རེད། རང་ཚོ་པི་ནི་སོ་སོ་ཕེ་མི་ལི་མཉམ་དུ་འགྲོ་རོགས་བྱེད། ག་བ་འགྲོ་ན་འགྲོ་རོགས་བྱེད་ཡ། སོ་སོ་ཕེ་མི་ལི་མཉམ་དུ་སི་པེན་བྱེད་རོགས་བྱེད། སོ་སོ་སྤོ་བོ་མཉམ་དུ་སི་པེན་བྱེད་རོགས་བྱེད། པེ་ཤ་རྐྱང་རྐྱང་རྐུབ་ལ་མ་འགྲོ་བ་བྱེད་ཡ། ཕེ་མི་ལི་མཉམ་དུ་སི་པེན་བྱེད་དཔེ་མི་སྲིད་གལ་ཆེན་པོ་འདུག་ར། སོ་སོ་སྤོ་བོ་རྨོ་མོ་ལ་བྱམས་པོ་སྟེར་རོགས་བྱེད། སོ་སོ་གལ་སྲིད་ལོ་ཆུང་བ་ཡིན་ན་ཨ་ནི་སོ་སོ་ཨ་ཕ་ཨ་མ་ཚང་མ་ལ་བྱམས་པོ་བྱེད་དགོས་ར། ཨ་ནི་མི་ཚེ་ལ་དེ་ཚར་གཅིག་མི་ཚར་གཅིག་འགྲོ་ཚར་ན་འདི་ཚེ་ལ་འགྱོད་པ་སྐྱེ་ཡ་མ་ཞིག་ལས་ཀ་ལྷག་ཡོད་མ་རེད། འོ་དེ་ད་ལྟ་ང་རང་ཉམས་མྱོང་བསགས་སོང་ར། འོ་བྱས་ནས་ད་ལྟ་ང་ཚོ་དེ་གར་ཆ་འཕགས་པ་སླེབས་དུས་གར་ཆ་འཕགས་པ་དེ་ད་དེ་ལམ་ཁ་ཕྱེད་ཀ་འདྲ་བོ་ལམ་ཁ་ཕྱེད་ཀ་ལ་འོ་གར་ཆ་འཕགས་པ་སླེབས་འགྲོ་དུས་ཡ་སླེབས་ལ་སྐར་མ་ཀི་ལོ་མི་ཊར་10་འདུག་ཨ་ནི་གཞན་པ་ག་ལ་འོ་ད་ད་ལྟ་ང་ཚོ་དེ་རླུང་རྟ་ལྟ་དུས་ཡ། ཨ་ཁུ་དེ་རླུང་རྟ་ལྟ་དུས་ངེད་ཀྱི་ཨ་ཁུ་རེད། ཨ་ནི་ཕ་ཡི་དེ་ཨ་མ་རེད། ད་མ་ཟ་ཡོད་ད་ཨ་མ་ཁ་ཆུ་ད། མིག་ཤེལ་མ་ཟ་ཡོང་། ནོ་ཡང་། ད་ལྟ་ང་ཚོ་དར་ལྕོག་ལྟ་དུས་ཡོད། ཨ་ནི་མཉམ་དུ་ཞུ་ཡ་གཅིག་ལ་འོང་རང་ཚོ་ལ་གཅིག་ནིའུ་སི་གཅིག་ནིའུ་སི་ལ་བོར་ད་རང་ཚོ་གཅིག་ལབ་སོང་ཟེར། མ་ན་ལི་ནས་ཡ་ང་ཚོ་ད་ཕི་སི་ང་ཚོ་ཉི་མ་མཚན་གཅིག་མ་ན་ལི་བསྡད་ཀྱི་ཡོད། རུམ་ན་བསྡད་ཀྱི་ཡོད་ཡ། གར་ཆ་འཕགས་པ་ལ་འགྲོ་ཡ་ཡིན་ན། ཞོགས་ཀའི་ཆུ་ཚོད་9་པ་གཉིས་ལ་སླེབས་པ་ན་སྒོར་མོ་300་སྟེར་དགོས་མི་འདུག་ར། གལ་སྲིད་ཞོགས་ཀའི་ཆུ་ཚོད་ཨ་ནི་གར་ཆ་འཕགས་པ་འགྲོ་ཡ་ན་སྔ་སེ་ཡོང་ན་ཡག་པོ་འདུག་ར། ཆུ་ཚོད་9་པ་གཉིས་ལ་འགྲོ་ན་ཨ་ནི་ཊ་ནལ་དེ་ལ་པེ་ཤ་སྟེར་དགོས་མ་རེད་ཟེར། ཨ་ནི་མང་ཆེ་ལབ་འདུག་ཨ་ནི་ང་ཚོ་ཡང་སྔ་སེ་སླེབས་ཡིན་པ། ཨ་ནི་གཞན་པ། ཨ་ནི་འོ་དེ་རང་ཡིན། ད་ལྟ་རང་ཚོ་ངེད་ཀྱི་ལ་ཚ་བོ་དེ་སོ་སོ་ཚོ་བྱེད་རོགས་བྱེད་ར། སོ་སོ་གི་སོ་སོ་ཡང་གྲོགས་པོ་གྲོགས་མོ་མཉམ་དུ་སི་པེན་བྱེད་ར་ཡག་པོ་རེད་ཡ། ཨ་ནི་ལའིཕ་འདི་རང་རེད་ལེ། དགེ་བ་བསགས་རོགས་བྱེད། ལབ་ཀམ་པེ་ཤན་དགོས་རེད། ཀའིན་ཌི་ནེས་དགོས་རེད། པར་རྒྱག་དང་ངས་དེ་ནི་མ་པར་རྒྱག་ཆོག་གོ་པྲོ་ནི། ཐར་མོ་ཧ་རུ་གི་ངས་གོ་པྲོ་རེད། ཕར་ཡོང་གི་ཡོང་གི་རྒྱག་འདི་པར་རེད། ཏིས་ཕ་གི་འགྲམ་གི། མཉམ་སྦྱར་ད། ད་ཏིས། ད་གོ། འདི་པར་རིང་པོར་རྒྱག་ད་ཏིས་ད། ད་འདི་སི་ཀི་རིན་ཤོཊ་བྱེད་ར་པར་རྒྱག་སི་ཀི་རིན་ཤོཊ་བྱེད་ར་པར་ཉར་ཡ་བྱ་བ་དེ་རེད། ཨ་ནི། ང་རང་ཚོ་འདི་ལོག་སོང་ཟེར་མཉམ་དུ། ཨ་ཁོ་པོ་པོ་ལ་པར་རྒྱག་ལབ་དོན་ལ་ན་ཡང་། གལ་སྲིད་རང་ཚོ་ཡིན་ད་ཡ་མཉམ་དུ་སོ་སོའི་ཕེ་མི་ལི་མཉམ་དུ་ཡ་མར་མཉམ་དུ་འགྲོ་རྒྱུ་ཡོད་ན། སོ་སོ་བི་ཌིའོ་ཡིན་ཙམ་བཟོ་རོགས་བྱེད་རོགས། བི་ཌིའོ་དང་པར་འདི་ཚོ་ཡིན་ཙམ་རྒྱག་རོགས་བྱེད། འདི་ཚོ་རྗེས་ལ་མེ་མོ་རི་འདི་གི་རེད་ཡ། ང་སྔོན་མ་ཡིན་ད་རོ། ང་སྔོན་མ་ཡིན་ད་རོ་བི་ཌིའོ་རོ་བཟོ་ཡ་དགའ་བོ་ཅིག་མེད་ཡ། བི་ཌིའོ་རྒྱག་ཡ་རོ་ད་པར་རྒྱག་ཡ་ང་སྔོན་མ་དགའ་བོ་ཅིག་མེད་ད་ན་གི་ས། ང་ད་ལྟ་ཡོད་འགྱོད་པ་སྐྱེས་འདུག་ཡ། རང་ཚོ་པེ་ནི་འདི་མ་བྱེད་རོགས་བྱེད་ར། ཕེ་མི་ལི་མཉམ་འགྲོ་ར་གནས་སྐོར་ག་བ་འགྲོ་ནི་རེད་པར་རྒྱག་མཁན་བྱེད་ལོ་བྱུང་མ། ཕན་ཐོགས་ར་མེ་མོ་རི་སོ་སོའི་སྤུ་གུ་སྤུ་གུ་ལྟ་གི་ར། ང་ལ་འོ་དེ་འདི་དམིགས་བསལ་མང་པོ་མེད་ར་མེ་མོ་རི་རོ། ཨོ་ཁེ་ཧན་ད་ལྟ་ང་ཚོ་ད་ལྟ་གར་ཆ་འཕགས་པ་འགྲོ་ར་ནི་རང་ཚོ་སྟོན་གོ་ལོ། ཚང་མ་གནས་སྐོར་བྱེད་རོགས་བྱེད། ཨ་ནི་ཁྱེད་ངའི་བརྙན་ཐུང་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། བརྙན་ཐུང་འདྲ་མི་འདྲ་སླེབས་རེད། ངས་བྱས་པ་བརྙན་ཐུང་ཀོན་ཊེན་གཅིག་གཅིག་པོ་ཡོད་མ་རེད་ད། ཀོན་ཊེན་ནི་མང་པོ་རེད། གནས་སྐོར་འགྲོ་རྒྱུ། ཨ་ནི་མཚམས་མཚམས་ཆང་ས་གི་ཀོན་ཊེན་སླེབས་རེད། མཚམས་མཚམས་བར་ཐ་ཌེ་སླེབས་རེད། མཚམས་མཚམས་ཚོང་རྒྱག་ས་སླེབས་རེད། ཁ་འོ་ས་ཀོན་ཊེན་འདྲ་མི་འདྲ་སླེབས་རེད། ད་ངས་ཀོན་ཊེན་འདི་ཡ་བ་རོ་ས་ཡོད་མ་རེད་ཅེ་ལས་བཟོ། ཀོན་ཊེན་ཡག་པོ་སླེབས་རེད་ནི་བས་ཡག་པོ་བཟོས་རྩིས་རྒྱག་ཡིན། ད་ལྟ་དེ་བིའུ་ཧང་སང་ཡག་པོ་འདུག་ཡ། ཨ་མ་ཀེ། ལྟ་འདུག་དཀྱིལ་མ་ལ་ཆུ་འགྲོ་འདུག་ཡ། མཚོ། སྒང་ལ་རི། ཤུག་པ། མེ་ཏོག་དར་ལྕོག་ཟམ་པ། ཨོ་ཁེ། ད་ལྟ་ང་ཚོ་དེ་སླེབས་སོང་། གར་ཆ་པག་པག་སླེབས་སོང་། ཨ་ནི་པར་ཀིང་ཁོ་དེ་བ་བཞག་ཡིན་པ། མོ་ཊ་པར་ཀིང་དེ་བ་བཞག་ཡིན་པ། སི་ཊར་ཊིང་ཨེ་འདི་འགྲོ་རེད་ཟེར་ཡ། དེ་མ་ཁ་ཐུག་འགྲོ་ར་གར་ཆ་པག་པག་སླེབས་འདུག་ནང་ལོགས་ལ་ད་འདི་ཡོད་ས་རེད་པ་ལབ་རེད། དགོན་པ། ཨ་ནི་དེ་རིང་མར་འགྲོ་ཨ་ནི་འདི་སླེབས་ས་རེད་ཡ། ཕག་མོ། གར་ཆ་ཕག་མོ་ལབ་ར། སིན་ཧང་སང་ཡག་པོ་འདུག་ད་འདིར་ཟེར་ཡ། དེ་ནི་མར་འགྲོ་ར། ཕག་པ། འདི་རིན་པོ་ཆེ། ཨ་ནི་འདི་ནང་ལོགས་ལ་ཨ་ནི་དགོན་པ་ནང་ལོགས་ལ་ཡ་འཕགས་པ་སྤྱན་རས་གཟིགས་ག་ཅིག་མཇལ་ཁ་ཡོད་རེད། རང་ཚོ་ལ་ངས་བསྟན་དགོས་ར། ཨ་ནི་གལ་སྲིད་མཇལ་མྱོང་མེད་ན་མཇལ་རོགས་བྱེད། ལགས་སོ། ཕྱི་ལོགས་ནས་ལྟ་ན་གྲོང་གསེབ་དེ་ལུང་པ་ཆུང་ཆུང་ཞིག་ཡ། ཨེ་འདི་རུ་ཤ་ད་རུ་བྱེད་ར། ཨ་ནི་རུ་འདུག་འདི་ལ་ཨེ་འདི་རུ་ད་སངས་རྒྱས་ག་ཅིག་ད་རྒྱ་གར་ཚོང་ཁང་རོགས་བྱེད་སྐུ་ར་བཙོང་འདུག་སྤ་རོ་དེ་ཚོང་ཁང་ཆུང་ཆུང་དང་འདི་ནང་ལོགས་དགོན་པ་དཀར་པོ་ཟེར་བ་འདི་རེད་ཟེར་ཡ། འདི་ནང་ལོགས་འདུག་ཨོ་ཁེ། དང་པོ་ནི་ལམ་ཁ་འགྲོ་ར། འདི་དང་པོ་ཆུ་ཚོད་རྒྱབ། ཨ་མ་གི་ཆུ་དང་། དང་པོ་ནི་རྐང་པ་བཀྲུས་ར། རྐང་པ་བཀྲུས་ལག་པ་བཀྲུས་བྱེད་དགོས་འདུག་དེ་ལ་ཡ་ཧང་གོ་པི། ཨ་མ་གང་སུ་པི། ཨ་ནི་ནང་ལོགས་ལ་གལ་སྲིད་ཀེམ་ར་ཨ་ལའུ་ཡོད་ན། གལ་སྲིད་པེ་ཤི་གཅིག་ཤེས་ན་ནང་ལོགས་ཨ་ལའུ་ཡོད་ས་མ་རེད་ཡ། པར་ཆས། པར་ཆས་རོ། འདི་ཕར་ཁྲིད་དུ་ཡ་ནང་ལོགས་ཡ་ཀེམ་ར་ཨ་ལའུ་ཡོད་མ་རེད་ལ་ཟེར་ཡ། ད་ཕྱི་ལོགས་ནས་ག་ཡར་ཟེར་ཡ་མ་ཟེར་ནས། ཨེ་འདི་འགྲོ་རེད་ཟེར་ཏེ། དཔེ་པར་ས་དེ་འདུག་དཔེ་པར་ས། ཨ་ནི་ཁོ་རང་འདི་ལ་སྙིང་རྗེ་ཆོས་རུ་བྱེད་དུ་ཡ་གོ་ས་ལོ་ཆུང་ཆུང་ཤག་གལ་སྲིད་རང་ཚོ་རྒྱ་གར་གྱི་ཡིག་ཀློག་ཤེས་ཀྱི་རེད། ཀློག་རོགས་བྱེད་ར་ཁ་བྲིས་འདུག་ཨོ་ཁེ། ནང་ལོགས་འདི་རུ་རེད་ཟེར་ཡ། ནང་ལོགས་ཨ་མ་ཡོད་གྲང་མོ་རེད་ཡ། རྐང་པ། རྐང་པ་ང་རང་ཡོད་གྲང་མོ་རེད། ང་ནམ་རྒྱུན་ནས་རྐང་པ་ཚ་བོ་དེ་གི་ཟེར་ཡ། ནམ་རྒྱུན་ནས་ཉི་མ་དང་རྐང་སོ་གོན་ཡོད་ར་འདི་ང་ལ། མདོག་འཁྱག་པ་རུ་འདུག་འཁྱག་པ་སྣ་གི་རྒྱ་བ་ཡོད་བཞིན་ནོ། འཁྱག་པ་གཅིག་པ་གཅིག་རྐྱང་ཟེར་ཡ་ཡོད་གྲང་མོ་འདུག་ཨ་ནི། འདི་ནང་ལོགས་གང་ཡོད་ན། འདི་ནང་ལོགས་གཅིག་ཡིན་ས་རེད་ཡ། རང་ཚོ་ཧ་གོ་གི་བརྗེད་ཉེས་མེད་ན་འདི་གཅིག་རྩ་གསུམ་ཡིན་ས་རེད་ཡ། དེ་གཅིག་ཁར། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ང་ཚོ་དེ་ལ་ཡང་དེ་ཀུན་ནི་ཟམ་པ་སླེབས་སོང་། ཟམ་པ་གཉིས་པ་ཆགས་འདུག་དེ་ལ་ཆུ་དེ་འོ་མ་མཚོའི་ཆུ་རེད་ལ་ཟེར། ང་ཧ་གོ་མ་སོང་། དངོས་གནས་ང་རང་ཤོར་མེད་ད་ཡིན་མེད། ད་བོད་པ་ཁ་མང་ཆེ་ལ་ཟེར། འདི་གཉིས་ལ་དེ་མོ་ཊ་གཉིས་བཞག་འདུག་ར། ཁོང་ཚོ་འགྲོ་ཟེར། དེ་ལ་ཆུ་རུ་བཀང་ས་ནས་ད་ངེད་ཀྱི་ཨ་མ། ཨ་མ་ང་ཚོ་ཆུ་བཀང་ཡིན་ལ་སོང་། བིས་ལེ་རི་བོ་ཏོ་སྟོང་པ་ཁྱེར་འདུག་འདི་ན་ཆུ་བཀང་། ཆུ་ལ་བྱིན་རླབས་ཡོད་ལ་ཟེར། དེ་འདི་ཧང་སང་ནས་ཡིན་མེད་ན། དེ་རུ་ཧང་མེད་ར་ཡང་ནུས་མེད། ད་ལྟ་ཨ་མ་གི་དར་ལྕོག་སྒོ་ནས་ཨོ་སི་ཁྱེར་འདུག་ར། རྐང་ཁ་ཤས་ཁྱེར་ཡོད་རེད། འོ་དེ་དེ་ལྟ་ཡས་ལ་དེ་ལྟ་འདུག་ཨ་ནི་གཞན་པ་ཚོ་ག་འགྲོ་སོང་ད། ངེད་ཀྱི་སྐྱེ་དམན་དང་སྤུ་གུ་དེ་ཚོ་ག་འགྲོ་སོང་ད་ནི། ཨ་རི་བ་ལ་དང་ཕྱི་ལོགས་བ་ལ་ནི་ཡོད། ཧྥ་རན་སི་དང་སུད་སི་ནས་ལྟད་མོ་ལྟ་རྒྱུ་ཡོད་ན། གཅིག་བྱས་པ་སེམས་པ་གཅིག་ཆད་བྱས་པ། ཁ་སང་གལ་སྲིད་ང་རྒྱ་གར་ལུང་པར་སླེབས་ན། གལ་སྲིད་ང་ཕར་འགྲོ་ན་བསམ་ཡ་བྱས་པ། ཨེ་ནི་རོ་ཕི་ལིང་ལི་བོར་ངས་100%་བལྟས་འོང་། སིན་རོ་ལྟ་ར། སེམས་ཁུར་སེམས་ཁུར་འདུག་ག་མེད་ན་འགྲོ་རུ་ཆེ། ཨོ་ཁེ། དང་པོ་ཉིད་ལ་རང་ཚོ་ལ་འདི་ལ་ཡིན་པ། གལ་སྲིད་རང་ཚོ་ད་རྡོ་རྗེ་ཕག་མོ་གླིང་ར་ལམ་ཁ་དེ་ལམ་ཁ་དེ་ཐེ་ས་གོ་དེ་རང་ཐིག་རེད་ཡ། དེ་ནི་མར་འགྲོ་ན་རྡོ་རྗེ་ཕག་མོ་གླིང་རེད། ཕར་མ་འགྲོ་སྔོན་ལ་ཡ་ལམ་ཁ་ཕར་མ་འགྲོ་སྔོན་ལ་དེ་ལ་དུས་ར་རྡོ་རྗེ་ཕག་མོ་གི་ཞབས་ཅིག་ཡོད་རེད། རང་ཚོ་ལ་ངས་ཞབས་ཅིག་མཇལ་བཅུག་རོ། མཇལ་རོགས་བྱེད། ས་ཆ་ཁོ་ག་བ་འདུག་ལབ་ན། དེ་ལ་ཅོག་ཅིག་སླེབས་འདུག་ཅོག་རོ་ཅིག་འདུག་འདི་ལ་བོར་དཀར་པོ་ཞིག་འདུག་ཆུང་ཆུང་ཞིག་མི་འདུག་བོར་དཀར་པོ་དེ་ཁ་ཐུག་འདི་ཕར་དགོས་ད། ཁང་པ་ཨེ་འདི་རོ་ཅིག་རེད་ཡ། འདི་མར་འགྲོ་བ་བྱེད། འདི་ལ་ཞབས་ཅིག་རྡོ་རྗེ་ཕག་མོ་གི་ཞབས་ཡོད་རེད། རང་ཚོ་མཇལ་རོགས། གཞུག་མ་སླེབས་པ་ནི་ངས་ལམ་ཁ་སྟོན་བཞག་གོ་ར། ཨེ་འདི་འགྲོ་ན་ཡག་པོ་འདུག་འདི་འགྲམ་ལ་ཁང་པ་ར་བཟོས་འདུག་ཡ། ཨོ། དེ་ལ་རྡོ་རྗེ་ཕག་མོ་ཞབས། དེ་ལ་ཡོད་རེད་དེ། ཁོང་ཚོ་ནང་ལོགས་འཛུལ་འདུག་དོ། འདི་རེད། འདི་ནང་ལོགས་རྡོ་རྗེ་ཕག་མོ་ཞབས་ཡོད་རེད། མཐོང་ས་ད་རང་ཚོ། ལམ་ཁ་ཁོ་ངས་རང་སྟོན་ས་ཡིན། ལྟ་གོ་རྒྱག་རོགས་བྱེད། རང་ཚོ་ཡ་སོ་སོ་ཁང་པ་ཐོག་ཚད་གསུམ་འགྲམ་ལ་རྡོ་དཀར་པོ་ཞིག་དང་བོར་དཀར་པོ་ཞིག་དང་འོ་འདི་རྣམས་ཡོད་རེད་ཡ། འདི་རྗེས་ལ་འདི་རྗེས་ར་འདི་རྗེས་ལ་རྡོ་རྗེ་ཕག་མོ་མཇལ་རོགས་བྱེད། ད་ཤོག་ད་ཤོག་ཞབས་གཅིག་བསྡད་ཡོད་ལ་ཟེར། ཞབས་གཅིག་དེ་རྡོ་རྗེ་ཕག་མོ་ཁོ་རང་གི་འགྲམ་ལ་ཡོད་རེད། འོ་དེ་ངས་རང་ཚོ་སྟོན་གོ། ཟེར་རོགས་བྱེད་ཉུང་ཉུང་། ཨ་ནི་ཞབས་མཇལ་རོགས་བྱེད་རང་ཚོ་ར། ཞབས་འདི་འདི་རེད་ཞབས། ཨོ་ཁེ། ཨ་ནི་དེ་ང་དེ་ལ་ཡ་སྐོར་ར་གསུམ་རྒྱག་ས་ཡིན་ར། ང་སྐོར་ར་མང་པོ་རྒྱག་ར། ང་ཞེ་མི་ནུ་དེ་འོ་དེ་རེད་ཡ། གཅིག་ཡ། སྐོར་ར་མང་པོ་རྒྱག་ཨ་ནི་ཁང་པ་ཡང་ཐོག་ས་བིལ་ཌིང་ཆེན་པོ་ཞིག་གང་འཛེགས་འདུག་ང་ཡང་མ་ལྟ་ར་ཞེ་མི་ལ་ཡ་ཞེ་འོ་དེ་རེད་ཞེ་ཡ། ཨེ་འདི་ཡིན། ཧེ་ཅོ་ར། པུ་ཅུན་རོ། ཨོ་ཁེ། ད་ངས་རང་ཚོ་རྡོ་རྗེ་ཕག་མོ་མཇལ་བཅུག་ར། ཨ་ནི། ད་དེ་ནས་ཡར་འགྲོ་ར། དེ་ནས་ཡར། ཁ་ཐུག་འགྲོ་ར་རྡོ་རྗེ་ཕག་མོ་གླིང་ར་ལོ། རྡོ་རྗེ་ཕག་མོ་དེ་ག་བ་འདུག་ལབ་ན་ཤིང་སྡོང་འདི་དང་ཤིང་སྡོང་ཆེན་པོ་ཞིག་འདུག་ར། འོ་དེ་འགྲམ་ཁ་ར་འདུག་འདི་འགྲམ་ལ་ཚོང་ཁང་འདྲ་འདུག་ར། ཚོང་ཁང་མང་པོ་འདུག་ར། འདི་ར་རེད་ཤག་ཀེ། རེས་ལིང་རྩེ་ཟེར། རེས་ལིང་རྩེ་བས། གང་སྐད་དུ་རེད། སྐད་དུ་མ་རེད། མི་དྲུག་སྐད་དུ་མ་རེད། སྐད་དུ་མ་རེད། ཅང་སུ་མ་རེད། ད་མོ་རང་སྐད་ཡིན་ལ་སྐད་ཡིན་པས་ད་སྐད་ད། དང་པོ་ཉིད་ལ། འདི་ལ་ཞབས་གཅིག་བསྡད་འདུག་ལ་ཟེར། རང་ཚོ་ལ་ཞབས་གཅིག་སྟོན་རོགས། སྐྱབས་རྗེ་ལགས། སྐྱབས་རྗེ། འདི་བྱེད་ད་འདི་བྱེད་འགྲིག་སྐྱབས་རྗེ་ལགས། ཞབས་ཕྱི་འདུག་ད། ཨ་ནི་ཞབས་གཅིག་བསྡད་འདུག་ར། ཞབས་གཅིག་ད་ཅི་མ་སྟོན་ས། འདི་ཞབས་འདི་ག་བ་འདུག་ལབ་ན། དགོན་པ་ཁོ་རང་འགྲམ་ལ་འདུག་ར། འདི་ཚོ་དགོན་པ་ཆེན་པོ་ཞིག་ཡོད་དེ་འགྲམ་ལ་འདུག་ད་ངས་ན་རང་ཚོ་དགོན་པ་ནང་ལོགས་ཁྲིད་དགོས་ར། ག་འདི་འདུག་ནེག་སི་འདི་རྡོ་རྒྱག་ཡིན་ད། དང་པོ་ཉིད་ལ་དགོན་པ་མཇལ། འདི་རྗེས་ལ་རྡོ་དེ་ཡར་རྒྱག་ཡིན་ར། ད་འོ་ག་འདི་རྒྱག་ཐུབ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 ་འུ་ཐུབ་རྒྱག་ཐུབ་མི་འདུག་ད་ཡིན། ཨོ་ཁེ། ཁེ། དགོན་པ་འདི་རེད་ཤག་ཨ་ལོ་ལི། ཨོ་ཁེ། ད་ལྟ་ནང་ལོགས་ལ་ཀེམ་ར་ཨ་ལོ་མི་འདུག་ར། ཨ་ནི་བི་ཌིའོ་རྒྱག་ར་མ་སོ་རྒྱ་གར་དེ་སོ་ཆེ་མ་ར་བི་ཌིའོ་ད་པར་ཁ་བོ་རྒྱག་ཡ་མ་ར་ཟེར་ཡ། ཨ་ནི་གོང་དུ་ར་ཊ་རའི་བྱེད། མེད་ན་ཡ་འུ་ཚོ་རྒྱག་ཡ་མི་འདུག་ཁྱོད་ཚོ་དེ་གུ་ཅོ་བཏང་ཐུབ་མི་འདུག་ངས་ནི་ནད་འདི་ག་ཟེར་སོང་ཅི་ད། ཡ་སྐྱག་གོ་ལ། ཐ་སོ། ཡ་སྐྱག་གོ་ལ། མ་འདི་དང་པོ་ཨུལ་ཊ་བཟོས་ད་ར། ཨ་ནི་ཡ་སྐྱག་ནས་མི་འདུག་དང་པོ་མ་བྱ་ད་མ། ད་སྐྱག་སྐྱག་སྐྱག་འོ་འདི་སྐྱག་ག་འདྲ་སྐྱག་ན་སྐྱག་འོ་འདི་ད་ཡ་སྐྱག་ཅི་སོ་རེད། ད་ཅི་ཡ་ཨ་འདི་ཟེར་ཨ་འདི་ཁ་ཐུག་ལ་ཡིན་པ། ཨ་འདི་ཅི་ནི་ཡ་ཡ་ནི་རྐང་པ་ག་ལ་ཡ་བཞག་ནི་སྤང་ཐུབ་མི་འདུག་ ཕར་བུ་ག་དང་ཁྱོད་ཕར་བུ་ག་དང་། ཕར་བུ་ག་དང་མ་འདྲ། ག་འདྲ། མ་བུ་ག་དང་། ཨོ་ཀེ་ཁ་སྐོར་བྱ་བའི་ཅང་སི་མི་འདུག་ཆོར་འདུག་ལོ་ལྔ་ཇིམ་རྩེ་འོ་ཟེར་དང་པོ་ནི་ལོ་ལྔ་ཇིམ་རྩེ་ར་ནི་སྐྱ་ཟེར་ཡོད། ཅང་སི་སྐོར་རེ་བ་བོར་མི་འདུག་ཨོ་ཁེ། ད་ང་ཚོ་ཡོ་དེ་ལ་སླེབས་ས་ཡིན། སྒྲོལ་མ་རང་བྱོན་སླེབས་ས་ཡིན་པ། ཨ་མ་གལ་སྲིད་ལམ་ཁ་བ་ནི་མི་བ་སྒྲོལ་མ་རང་བྱོན་ཡ་ཛ་གི་ར་ལམ་ཁ་ཡོད་ཤེ་ན་ཚོགས་འདུག་ཌ་རའི་ཝར་ཡག་པོ་མེད་ན་ཉན་ཡ་རེད་ཡོ། དེ་ང་ཤེ་གསང་སྤྱོད་ཕ་དུ། ཨ་ནི་ད་ངེད་རང་ཚོ་ལ་སྒྲོལ་མ་རང་བྱོན་ཐོན་འོ་ར་ག་འདི་ག་འདི་རོ་འདུག་ལ་ཨེ་འདི་རོ་འདུག་དེ། རང་ཚོ་ལེན་ཉུལ་མེད་ན་ར་ལེན་ལེ་ས་གི་ཡོད་ན་ཧ་གོ་འོ་ར་ལེན་ཉུལ་མེད་ན་ཨེ་འདི་རོ་འདུག་སྒྲོལ་མ་རང་བྱོན་བ་འདིར་བྱ་ཡ་ཕ་ཡི་ཁང་པ་ཆུང་བ་ཞིག་འདྲ་བ་འདིར་བྱ་ཡ། འདི་ཁོ་རང་ཚོ་མགྲོན་ཁང་འདྲ་བོ་ཡིན་ས་རེད་ཕི་དུས་ལྟ་ར། ད་སྒྲོལ་མ་རང་བྱོན་འདིར་ཟེར་ཡ་ངོ་བྱོན་བྱོན་འདི་འདི་སྒྲོལ་མ་རང་བྱོན་རེད་ཤག་འདི་ནང་ལོ་ཡོད་ལ་ཡོད་ལ་ཟེར་ཡ། ཨོ་ཁེ། འགྲོ་ཤག་ནང་འགྲོ། ཨོ་ཧོ་ཧོ། ཆུ་མེད་བར་དུ། ཨོ་ཁེ། གོ་ཐབས། ཆ་ཚ་ཆ་ཚ་དེ་ཆུ་ཚ། ཨ་ཆ་ཧ་ལོ་ནི། ད་ཡོད་ད། གསུམ་ཡ་ཀ་ལར་གསུམ་ཆ་ད་ཡོད། དཀར་པོ་དམར་པོ་ཨོ་རེན་ཇི། ཨ་ནི། ཨ་ནི་སེམས་པ་སྐྱིད་པོ་བྱུང་སོང་གནས་སྐོར་ཡང་སེ་སྐྱིད་པོ་བྱུང་སོང་ཡ། ཨ་ནི་ལམ་ཁ་དེ་སིག་སྒྲོལ་མ་རང་བྱོན་ལམ་ཁ་དེ་ཞེ་དྲག་སོགས་སེམས་པ་ལམ་ཁ་ཧང་སང་ཡག་པོ་འདུག་གནམ་གཤིས། མ་ན་ལི་ཡ་དེ་ལས་ར་ནི་ཧང་སང་གནམ་གཤིས་ཧང་སང་ཡག་པོ་འདུག་མ་ན་ལི་ཏོ་དེ་གནམ་ཐིབས་འདུག་གནམ་གཤིས་དེ་ཐིབས་འདུག་ར། ཡ་ཡ་ཨ་ནི་གཞན་པ་ད་ག་ལ་འོར་ད་དམིགས་བསལ་གྱི་ད་ལ་ཡ་ཐུམ་དུ་ངེད་རང་ཚོ་ལ་མཉམ་དུ་ངས་གནས་སྐོར་ཁྲིད་ཡིན་པ། ང་རང་མཉམ་དུ་གནས་སྐོར་ཁྲིད་རང་ཚོ་ལ་གནས་སྐོར་ཁྲིད་ཡིན། ད་དམིགས་བསལ་ག་ག་སྟོན་འོར་ད། སྒྲོལ་མ་རང་བྱོན་འདི་རང་རེད་ཤག་ཨ་ནི་འདི་ལ་ཧོམ་སི་ཊེ་འདྲ་བོ་རེད་ཤག་ཨ་ནི་འདི་རི་རེད་ཤག་ཡ། རི་ཆེན་པོ་གངས་སྙིང་རྗེ་མོ་འདུག་གངས། འདི་ལྟ་ར་གངས་རིན་པོ་ཆེ་ར་མཐོང་གི་འདུག་ཡ། མཐོང་མྱོང་ཡོད་མ་རེད་ད། ཨ་ནི་སྤང་ཧང་སང་ཡག་པོ་འདུག་འདི་ལ། སྒྲོལ་མ་རང་བྱུང་། ཨེ་འདི་རོ་རེད་ཤག་རྡོ། ཁང་པ། ཉི་མ་ཉི་མ་ཁང་པ་འདྲ་བོ་འདུག་འདི་ན་སྒྲོལ་མ་རང་བྱུང་འདུག་མེན་དེ་ལ་ཡ་བིའུ་དཔེ་ཡག་པོ་འདུག་བིའུ། ཡོ་སིན་འདྲ་བོ་ཧ་ལོར་ད། རི། ཞེ་ན་ཙོམ་ཡོ་རི་བཟོ་ལྟ་སྙིང་རྗེ་མོ་ཡོད་གི་ཟེར་བོ་དེ་ཨ་ནི། པར་ཀིང་ཡག་པོ་འདུག་ཨ་ནི། ཨ་ནི་མཉམ་དུ་རླུང་ཧང་སང་ཡག་པོ། གནམ་གཤིས་འོད་ཡག་པོ་འདུག་ཡ་དེ་ལ་ཧང་སང་ཡག་པོ། གལ་སྲིད་གནམ་གཤིས་འདི་རུ་ང་ཚོ་དགུན་ཚོང་ལ་གཏོང་གི་ཡོད་ན་ཏོ་ལག་རྟགས་རྒྱག་ཟེར་ཡ། འོ་འདི་རུ་གནམ་གཤིས་རེད་ཟེར་ཇོ་རིན་པོ་རྒྱ་གར་དེ་ཚོ་རྒྱག་ཇོ། རྒྱ་གར་གཉིས་གསུམ་གོན་དེ་ཇོ་འདི་རུ་གནམ་གཤིས་རེད་ཤག་ད་ང་ཚོ། ད་སྒྲོལ་མ་རང་བྱུང་མཇལ་ས་ཡིན། ཨ་ནི་རང་ཚོ་ད་ག་སྟོན་འོ་རེད། ད་མ་ན་ལི་འགྲོ་ཡང་འདི་རང་ནོར་མོལ་ར། ཨ་ནི་ད་ང་ཚོ་ཇ་འཐུང་བ་འགྲོ་ཡོ། ཧོམ་སི་ཊེ་འདུག་དེ་ལ། ཨ་ནི་རྗེས་ཕལ་ཆེར་ཇ་ར་རག་ཡོད་ཟེར་ཡ་ཇ་འཐུང་ཡན་པ། ཇ་འཐུང་ཇ།